ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན་དེ་རིང་འདི་ནས་མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱིས་མཛད་གནང་བའི་རང་བཞིན་རྫོགས་པ་ཆེན་པོའི་ལམ་གྱི་ཆ་ལག་སྡོམ་པ་གསུམ་རྣམ་པར་ངེས་པ་ཞེས་བྱ་བའི་བསྟན་བཅོས་འདི་ཉིད་ཀྱི་ལེའུ་ལྔ་པ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མར་བཀྲ་ཤིས་བདེ་ལེགས། དེ་ལྟའི་སྡོམ་གསུམ་གང་ཟག་རྒྱུད་གཅིག་ལ། རང་ལྡོག་མ་གྲོལ་དགག་དགོས་ཡོངས་སུ་རྫོགས། ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་པའི། གནད་ཀྱིས་མི་དགག་དུས་སྐབས་གང་ཚོར་བཅས། དེ་ཡང་བླང་ཡུལ་བསམ་པ་ཆོས་དགག་རྣམས། སོ་སོར་ངེས་བྱེད་རང་ལྡོག་མ་འདྲེས་ཡིན། དགག་བྱ་ཉོན་མོངས་གོས་པ་མི་བཅིང་བ། རང་རང་ལམ་གྱི་ངོས་ནས་ཡོངས་སུ་རྫོགས། སྤོང་རྒྱུ་ལམ་དུ་ཁྱེར་བ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན། སོ་ཐར་ཀུན་སློང་སེམས་ཀྱིས་བསྐྱེད་ཟིན་ན། ཉེས་སྤྱོད་སྡོམ་པ་ཞེས་བྱའི་ཚུལ་ཁྲིམས་ཡིན། དབང་ཐོབ་རྡོ་རྗེ་འཛིན་པའི་སྡོམ་པར་འགྱུར། དེ་ཕྱིར་ངོ་བོ་གནས་གྱུར་ཡིན་ནོ་ཞེས། འབུམ་ཕྲག་ལྔ་པའི་ལུང་གིས་གསལ་བར་གྲུབ། འཇིག་རྟེན་རྣལ་འབྱོར་རྣལ་འབྱོར་བློ་མཁས་ཀྱིས། གོང་མ་གོང་མའི་གནོད་ཕྱིར་འོག་མ་ཡི། ཡོན་ཏན་ཡར་ལྡན་འོག་མ་ཟིལ་གྱིས་གནོན། འདུ་ཤེས་གསུམ་གྱིས་འཁྲིགས་ན་རྣལ་འབྱོར་ཏེ། ཡུལ་བསམ་སྦྱོར་བ་མཐར་ཐུག་མ་ཚང་བས། རྨི་ལམ་ཇི་བཞིན་གནད་ཀྱིས་འགལ་མི་སྲིད། སྡིག་ཏོ་མི་དགེ་ཕྱོགས་དང་ཚོགས་པས་གཟིར། འོག་མ་གཙོར་སྤྱོད་འདོད་པས་དབེན་པ་དང་། སྤྱོད་པའི་དུས་དང་དབེན་པར་གསང་སྔགས་སྤྱད། ནང་མ་སྡོམ་ན་མ་གྲོལ་ཡོངས་རྫོགས་གསུམ། སྡོམ་ན་དགག་དགོས་རྩི་ཞེས་མཁས་རྣམས་བཞེད། ལས་དང་པོ་དང་རྣལ་འབྱོར་གྲུབ་ཐོབ་དང་། ཐམས་ཅད་མཁས་པའི་སྤྱོད་པ་གང་ཡིན་པ། དུས་ཚོད་འབྲེལ་བར་བསྐོས་ཤིང་དུས་འཁོར་ཞེས། ཡོན་ཏན་བཞི་སྟེ་སོ་ཐར་གང་ནུས་ཏེ། བྱང་ཆུབ་སེམས་ཀྱི་སྔགས་ཀྱི་ཡན་ལག་ཡིན། སྨིན་བྱེད་དབང་ཐོབ་སྡོམ་གསུམ་མིག་དར་གསུམ། གདན་གསུམ་ལྷ་རུ་ཤེས་པའི་བསྐྱེད་རིམ་དང་། མཚན་བཅས་མཚན་མ་མེད་པའི་རྫོགས་རིམ་བསྒོམ། ཉེས་སྤྱོད་སྤྱོད་པས་རིམ་བཞིན་མཚམས་སྦྱར་ན། འདིའམ་འཆི་ཁ་དང་ནི་བར་དོ་རུ། རང་བཞིན་སྤྲུལ་སྐུའི་ཞིང་དུ་རྫོགས་འཚང་རྒྱ། སྡོམ་གསུམ་སྤྱིར་བཤད་པའི་རིམ་པ་ཕྱེ་བ་སྟེ་ལྔ་པའོ། དེང་སང་མ་སྦྱངས་མུ་ཅོར་སྨྲ་བ་བརྒྱས། རང་གི་ཡེ་ཤེས་བསྡུས་ཙམ་མ་རྟོགས་པར། རང་བཟོའི་ཆོ་གས་རྨོངས་ནས་ཚིག་འབོད་དེ། སྐྱབས་དེ་བསམ་གྱིན་སྙིང་ནས་མཆི་མ་དགོད། མདོ་སྔགས་ལམ་རྣམས་མུ་མེད་འགྲོ་བའི་ཕྱིར། ཚང་ལ་མ་ནོར་ལམ་འདི་རྒྱལ་བས་གསུངས། གང་བྱེད་འདི་ན་དེ་དག་ཕྱོགས་རེར་འཛིན། གཅིག་ཏུ་བསམས་ཀྱང་སྡོམ་གསུམ་མིང་ཙམ་ལུས། འདི་ནི་མཁས་གྲུབ་དུ་མའི་ལེགས་བཤད་ལས། འབྲིང་པོའི་བློ་ཡིས་ཕྱོགས་གཅིག་དག་ཏུ་བཀོད། དེ་ཕྱིར་ནོངས་པའི་དྲི་མ་མེད་སྙམ་རུང་། དགེ་དེས་ཀུན་བཟང་གོ་འཕང་མྱུར་ཐོབ་ཤོག། ཅེས་སྡོམ་གསུམ་རྣམ་ངེས་ཚིག་གི་རིམ་པར་ཕྱེ་བ་འདིས། གངས་རིའི་ཕྲེང་བས་བསྐོར་བའི་ཡུལ་ལྗོངས་ལྷོ་ཕྱོགས་ཀྱི་རྒྱུད་དུ་བྱུང་བ། ངེས་པར་འབྱུང་བའི་བསམ་པ་ཅན་མངའ་རིས་ཀྱི་པཎྜི་ཏ་པདྨ་དབང་གི་རྒྱལ་པོས་བཀོད་པ། ཕྱོགས་དུས་ཐམས་ཅད་དུ་རང་བཞིན་རྫོགས་པ་ཆེན་པོའི་བསྟན་པ་ལ་བྱ་བ་བྱེད་ནུས་པར་གྱུར་ཅིག། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།